ལགས་སོ། ད་ད་ལྟ་ང་ཚོ་ད་རིང་གི་བརྗོད་གཞི་གཉིས་པ་དེ་བགྲོ་གླེང་ཞུ་གི་ཡིན། ད་རིང་གི་ང་ཚོའི་བརྗོད་གཞི་གཉིས་པ་དེ་ནི་བཙན་བྱོལ་ནང་དུ་ཡོད་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཚོའི་ཚོགས་པ་93ལས་འགུལ་ཚོགས་པའི་ཚོགས་ཆེན་ཉེ་ཆར་རང་མཇུག་སྒྲིལ་ཡོད་པ་དང་། ད་རིང་ཐེངས་དང་པོ་བཙན་བྱོལ་ནང་ལ་ཡང་འཁྲུངས་པ་ཅིག་ཚོགས་གཙོ་ལ་ཡང་འོས་འདེམས་བྱུང་བ་དེའི་མཚོན་དོན་དང་། ད་ག་ནང་བཞིན་ཆབ་སྲིད་ཀྱི་ཚོགས་པ་གལ་ཆེ་དེའི་ད་ལྟའི་གནས་སྟངས་དང་མ་འོངས་པའི་ལས་དོན་འཆར་གཞི་སོགས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་བ་ཡིན། བགྲོ་གླེང་ལས་རིམ་དེའི་ནང་ད་ལྟ་རང་གསར་དུ་འོས་འདེམས་བྱུང་བའི་93གྱི་ཚོགས་གཙོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་གདན་འདྲེན་ཞུས་ཡོད། རྣམ་རྒྱལ་སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པ་སངས་རྒྱས་ལགས། ལགས་སོ། ཐོག་མ་དེ་ལ་ཡ་ད་93ཟེར་ཡ་གི་ཚོགས་པ་གལ་ཆེ་དེའི་གི་ཚོགས་གཙོ་ལ་ཡ་རྣམ་རྒྱལ་སྒྲོལ་དཀར་ལགས་འོས་འདེམས་བྱུང་བ་དེ་ལ་ཡ་ཐོག་མ་འཚམས་འདྲི་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ། ད་ད་ལྟ་93ཚོགས་པའི་གི་ཚོགས་ཆེན་ཐེངས་བདུན་པ་དང་། ད་ག་ནང་བཞིན་ཚོགས་པ་འདི་བཙུགས་ནས་ལོ་25འཁོར་བའི་གི་དུས་དྲན་དེ་ད་ཉེ་ཆར་རང་གནང་སོང་། ད་རིང་གི་ཚོགས་ཆེན་ཐེངས་བདུན་པ་འདིའི་སྐབས་སུ་ཡ་ད་ཚོགས་ཆེན་ནང་ལ་ཡ་མ་འོངས་པའི་ལས་དོན་འཆར་གཞི་གཏན་འབེབས་ལ་སོགས་པ་གལ་ཆེའི་ཐག་གཅོད་ག་རེ་ག་རེ་ར་བྱུང་ན་ཡིན་ན། སྤྱིར་བཏང་ནས་ལོ་ལྟར་རེ་བཞིན་ད་ལོ་ལྟར་ཞུས་ནས་ལོ་གསུམ་གསུམ་རྗེས་ལ་ཡང་ང་ཚོ་ཚོགས་ཆེན་དེ་གོ་སྒྲིག་ཞུ་གི་ཡོད་རེད། ཨ་ནི་ད་ལོ་ཡིན་པ་ན་ཚེས་27ལ་ཡང་དགུ་པའི་27ང་ཚོ་ཚོགས་འདུ་དེ་འགོ་ཚུགས་པ་རེད། ཉི་མ་གསུམ་རིང་ལ་མུ་མཐུད་ཞིག་འགྲོ་བ་རེད། དེའི་བརྒྱུད་རིམ་ནང་ལོགས་ལ་ཡང་ད་སྔར་མ་བྱུང་བའི་བོད་93ལས་འགུལ་ཚོགས་པ་ང་རང་ཚོ་ད་མཇུག་མ་མ་འོངས་པའི་འཆར་གཞི་ཡིན་པ་ནི་རེད། སྔར་བྱུང་བའི་དཀའ་ངལ་ག་རེ་བྱུང་སོང་། དེ་ལ་དཔག་ང་རང་ཚོ་ནས་གདོང་ལེན་བྱེད་དགོས་པའི་ག་རེ་འདུག་གནས་སྟངས་གསར་བ་དེ་ལ་དཔག་པའི་ད་ང་ཚོ་མཇུག་མ་ལས་འགུལ་སྤེལ་བ་ན་ལས་འགུལ་ག་འདྲས་སྤེལ་དགོས་འདུག་བྱས་བྱས་དེ་འདྲ་བའི་ང་ཚོ་གྲོས་བསྡུར་དང་བགྲོ་གླེང་ཡག་པོ་ཞིག་བྱུང་བསམ་པའི་ང་ཚོར་བ་བྱུང་། ལགས་སོ། ད་རྣམ་པ་ཚོའི་ཚོགས་ཆེན་འདིའི་ཐོག་ལ་ཡ་དོན་ཚན་10ཅན་གྱི་གཏན་འབེབས་ཅིག་མར་གསལ་བསྒྲགས་གནང་སོང་། འདིའི་ནང་གཙོ་བོ་གཙོ་བོ་ག་རེ་ག་རེ་ཡོད་རེད། ད་ང་ཚོའི་གྲོས་ཆོད་ཁག་10ཅིག་བཞག་ཡོད་རེད། དེ་ནང་ལོགས་ལ་ཡ་ཐོག་མར་ད་དམིགས་བསལ་ཅིག་ག་རེ་བྱུང་ཞུས་པ་ཡིན་ན། ནམ་རྒྱུན་ང་ཚོ་བོད་93ལས་འགུལ་ཚོགས་པའི་གི་གྲོས་ཆོད་ག་དུས་བྱུང་བ་ཡིན་ནའི་ལས་འགུལ་འདྲ་མིན་སྤེལ་དགོས་འདུག་དམིགས་བསལ་ཆབ་སྲིད་བཙོན་པ་དང་འབྲེལ་བའི་བོད་ནང་ལོགས་ལ་ཛ་དྲག་གནས་སྟངས་དང་འབྲེལ་བའི་ལས་འགུལ་གང་མང་སྤེལ་དགོས་འདུག་ཅེས་ལོ་ལྟར་རེ་བཞིན་དེ་འདྲའི་གྲོས་ཆོད་བཞག་གི་ཡོད་རེད་དེ། ད་ལོ་དམིགས་བསལ་བོད་ཀྱི་སྐད་ཡིག་དང་འབྲེལ་བའི་ཨ་ནི་ང་རང་ཚོའི་ངོས་ནས་ལས་འགུལ་སྤེལ་དགོས་འདུག་ཅེས་བྱས་ཚོགས་མིའི་ངོས་ནས་ཨ་ནི་གྲོས་ཆོད་ལ་རྒྱབ་སྐྱོར་ཤུགས་ཆེ་ཤོས་དེ་ལ་ཡང་བྱུང་། འདི་ནང་བཞིན་ད་སྔོན་ལ་ཞུས་པ་ནང་བཞིན་བོད་ནང་ལོགས་ཀྱི་ཛ་དྲག་གནས་སྟངས་ལ་དཔག་པའི་ཨ་ནི་ང་རང་ཚོའི་ངོས་ནས་ལས་འགུལ་གང་མང་སྤེལ་དགོས་འདུག་འདི་ནང་བཞིན་རྒྱལ་སྤྱིའི་གཞུང་ཚབ་ཁག་ལ་ཡང་ཡིན་ནའི་རེད། ཨ་ནི་གཞུང་ག་ཞུ་བ་གཞུང་འབྲེལ་མ་ཡིན་པ་གང་ལྟར་ཁོ་རང་ཚོ་ལ་ཡང་ཨ་ནི་ང་རང་ཚོའི་ངོས་ནས་གང་ཐུབ་ཐུབ་ཀྱིས་ཞུ་གཏུག་ཞུ་དགོས་འདུག་ད་འདི་ནང་བཞིན་ཨ་ནི་ད་གསར་བ་ཅིག་ག་རེ་ཐོན་ཞུས་པ་ཡིན་ན། ཨ་ནི་ལྐོག་ཟ་རུལ་སུངས་དང་འབྲེལ་བའི་གནས་ཚུལ་དེ་འདྲ་གལ་ཏེ་ཚོགས་པ་ལ་བྱུང་བ་ཡིན་ན། འདི་ཕྱི་གསལ་ནང་གསལ་ཐོག་ནས་ཨ་ནི་ཁྱབ་བསྒྲགས་བྱེད་དགོས་འདུག་ཅེས་ར། དེ་ནང་བཞིན་ཨ་ནི་བོད་93ལས་འགུལ་ཚོགས་པའི་ད་ང་ཚོའི་ཚོགས་མི་འདྲ་བོ་ཆ་བཞག་ན་ཨ་ནི་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཟེར་བྱས་གསལ་ཡོད་རེད། ཁོ་རང་ཚོ་ནང་ལོགས་ལ་ཡ་ད་ཉམ་ཐག་ཡིན་པའི་ནས་རེད། ཨ་ནི་རྒན་གཞོན་བར་གསུམ་ཁོ་རང་ཚོ་ལ་ཡ་གང་ཐུབ་ཐུབ་ཨ་ནི་ང་རང་ཚོའི་ངོས་ནས་ཚོགས་པའི་ངོས་ནས་ཕྱག་རོགས་གནང་དགོས་འདུག་ཅེས་བྱས་ཨ་ནི་དེའི་དགོངས་འཆར་སླེབས་པ་རེད། དེ་ནང་བཞིན་ང་ཚོའི་གྲོས་ཆོད་ནང་ལོགས་ལ་ཡ་ད་མ་འོངས་པ་མཇུག་མ་ང་རང་ཚོའི་ངོས་ནས་རྒྱུན་ལས་བདམས་དུས་ཡིན་ནའི་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཞིར་བཟུང་ང་རང་ཚོའི་ངོས་ནས་ཨ་ནི་རྒྱུན་ལས་བདམས་དགོས་འདུག་ཅེས་བྱས་དེ་འདྲའི་དགོངས་འཆར་སླེབས་པ་དང་། དེ་ནང་བཞིན་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་ལ་ཡ་གུས་བརྩི་ཞུ་མ་གཏོགས་ཨ་ནི་ཡང་ག་རེ་ཞུ་དགོས་རེད། དེ་ལ་ཡང་སྐྱོན་བརྗོད་གནང་ན་འགྲིག་གི་མེད་ཟེར་བྱས་དེ་འདྲའི་གསར་བ་ཅིག་ང་ཚོ་སླེབས་བསྡད་ཤག་ཨ་ནི་དེ་ནང་བཞིན་ད་བོད་ནང་ལོགས་ཀྱི་ག་རེ་ཞུ་དགོས་རེད། ཆབ་དཔལ་རིག་གསུམ་གྱི་གནས་སྟངས་ལ་ཨ་ནི་རྒྱུས་མངའ་ཡོད་པའི་ཐོག་ནས་ང་རང་ཚོའི་ངོས་ནས་ལས་འགུལ་སྤེལ་དགོས་འདུག་ཟེར་བྱས་འདི་ཨང་བདུན་པ་ཆགས་འགྲོ་གི་འདུག་བརྒྱད་པ་དེ་ཨ་ནི་བོད་ནང་ལོགས་ཆབ་སྲིད་བཙོན་པའི་གི་གནས་སྟངས་དེ་ཨ་ནི་རྒྱལ་སྤྱིའི་སྟེང་ལ་ཡ་ཞུ་གཏུག་གང་མང་ཞུ་ཡས་དང་། ཨ་ནི་ཆབ་སྲིད་བཙོན་པ་ཚང་མ་ལ་ཡ་ཚང་མ་ལ་ཁྱབ་ཐུབ་པ་ཅིག་དགོས་འདུག་ཟེར། ཡང་སྐབས་རེ་ཁ་ཤས་དགོངས་ཚུལ་ག་རེ་སླེབས་ཞུས་པ་ཡིན་ན། བཙོན་པ་ཁ་ཤས་ལ་ཡ་ང་ཚོས་ཤུགས་ཞེ་པོ་ཞིག་བརྒྱབ། ཨ་ནི་བཙོན་པ་མང་པོ་ཅིག་དེ་ནས་ཕར་ལྷག་བསྡད་དུས་ཡང་ཁོ་རང་ཚོ་དགོངས་འཆར་ག་རེ་སླེབས་ཡོད་ན་ཐུགས་ཕམ་བྱུང་གི་མེད་ན་བསམ་པའི་དེ་འདྲའི་དགོངས་གཞི་ཡོད་ངེས་རེད་གསུངས་འདུག་བྱས་ཙང་དེ་འདྲ་ཡིན་དུས་ཨ་ནི་གང་ཐུབ་ཐུབ་བཙོན་པ་གང་མང་ལ་ཁྱབ་ཐུབ་པའི་ང་ཚོས་ལས་འགུལ་སྤེལ་དགོས་འདུག་ཅེས་བྱས་དགོངས་འཆར་སླེབས་སོང་། ཨ་ནི་དེ་ནང་བཞིན་ཨ་ནི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གཞིར་བཟུང་ཨ་ནི་བོད་མི་ཡོངས་ཀྱི་རྡོག་རྩ་གཅིག་སྒྲིལ་ཆེད་དུ་ང་རང་ཚོའི་ངོས་ནས་གང་ཐུབ་ཐུབ་ལས་འགུལ་ཡིན་ནའི་རེད། བསམ་ཚུལ་ཡིན་ནའི་འདི་སྤྱི་ཚོགས་ནང་ལ་ཡ་སྤེལ་དགོས་འདུག་ཅེས་བྱས་ཨ་ནི་དགོངས་འཆར་དེ་འདྲ་ཞིག་སླེབས་སོང་། དེ་ནང་བཞིན་མཐའ་མཇུག་འདི་ཆགས་འགྲོ་གི་འདུག་ད་ལོ་ལྟར་རེ་བཞིན་ང་རང་ཚོའི་ངོས་ནས་གྲོས་ཆོད་ནང་ལ་འདི་སླེབས་ཡོང་གི་ཡོད་རེད། འདི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭའི་ཐོག་ལ་ཡ་ང་ཚོས་འགན་འཁྱེར་བའི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཟུར་ཟ་ཞུ་མཁན་ཡིན་ནའི་རེད། ཨ་ནི་རྒྱ་གུང་ཁྲན་ཏང་ཡིན་པ་ནའི་རེད། གང་ལྟར་སུས་སྐྱབས་མགོན་རིན་པོ་ཆེ་ཟུར་ཟ་ཞུ་བའི་གནས་ཚུལ་བྱུང་བ་ཡིན་ན་ཁོ་རང་ཚོ་ལ་ཡང་ང་རང་ཚོ་ནས་གདོང་ལེན་བྱེད་པའི་ཐོག་ནས་ཨ་ནི་ཁ་གཏད་བཅག་དགོས་འདུག་ཅེས་བྱས་ཨ་ནི་ང་ཚོའི་གྲོས་ཆོད་10དེ་དེ་འདྲས་ཆགས་འགྲོ་གི་འདུག་ ལགས་སོ། ད་སྤྱིར་བཏང་93ཟེར་གི་ཚོགས་པ་འདི་ཡིན་ན། ད་བོད་ནང་ལོགས་ལ་59འི་རྗེས་ལ་ཡ། རྒྱ་ནག་གཞུང་ལ་ངོ་རྒོལ་གྱི་གྱེན་ལངས་ཆེ་ཤོས་དེ་87གྱི་ལོ་ལ་ཡ། ད་སྤྱི་ཟླ་9པ་དང་10པ། ད་ནང་བཞིན་88ཀྱི་སྤྱི་ཟླ་3པ་བཅས་ལ་བྱུང་བ་འདི་གི་མཚན་ག་རེ་དུས་ཚོད་ཐོག་ནས་ཚོགས་པའི་མིང་ལ་བཏགས་གནང་བ་ཅིག་རེད་འདུག་ད་ཚོགས་པ་འདི་བཙུགས་ནས་ད་ད་ལྟ་བར་དུ་ལོ་25འགྲོ་གི་རེད། ཚོགས་པ་འདི་ཐོག་མར་བཙུགས་དུས་ནས་དམིགས་ཡུལ་གལ་ཆེ་ཤོས་ག་རེ་ལ་འཛིན་བྱས་བཙུགས་གནང་ཡོད་རེད། ཨ་ནི་སྐབས་དེ་དུས་ཀྱི་ཆབ་སྲིད་བཙོན་པ་ཟུར་པ་གཅིག་པོ་གི་ཡིན་ན་ཡང་ཆབ་སྲིད་བཙོན་པ་ཆ་ཚང་ཁྱབ་ཀྱི་ཡོད་པའི་ཚོགས་པ་ཅིག་ཡིན་ན། བོད་93ལས་འགུལ་ཚོགས་པ་ཞུས་པ་ཡིན་ན་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་དེའི་ཐད་གོ་རྟོགས་ག་ཚོད་ཡོད་ན་བསམ་པའི་སྐབས་རེ་ང་སེམས་འཚབ་བྱུང་གི་འདུག་བོད་93ལས་འགུལ་ཚོགས་པ་ཞུས་པ་ཡིན་ན་ཨ་ནི་བཙན་བྱོལ་ནང་ལོགས་ལ་ཡ་ཆབ་སྲིད་བཙོན་ཟུར་གྱི་ཚོགས་པ་རྐྱང་པ་ཞིག་ཆགས་བསྡད་ཀྱི་འདུག་ཚོགས་པ་དེ་མ་གཏོགས་ཡོད་མ་རེད། ཡིན་པ་ནས་ང་རང་ཚོ་ཚོགས་པ་ནང་ལོགས་ལ་ཡ་དམིགས་བསལ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན་བཙོན་ཟུར་གཅིག་པུ་མ་ཡིན་པ་དེ་ནང་བཞིན་འབྲེལ་ཆགས་ཞུ་ཡ་ཆོག་འབྲེལ་ཆགས་ཞུས་པ་ཡིན་ན་བོད་ནང་ལོགས་ལ་ཆབ་སྲིད་ལས་འགུལ་སྤེལ་བ་རེད་དེ་གང་ལྟར་ད་གནས་སྟངས་ཅིག་ལ་རྐྱེན་པས་ཨ་ནི་ཁོ་རང་ཚོ་འཛིན་བཟུང་བྱེད་མ་ཐུབ་པ་ཁོ་རང་ཚོ་འབྲེལ་ཆགས་ཞུ་དགོས་རེད། འབྲེལ་ཡོད་ཞུས་པ་ཡིན་ན་ཨ་ནི་བཙོན་ཟུར་གྱི་ནང་མི་ཁྱིམ་ཚང་ཆགས་འགྲོ་གི་འདུག་ད་ང་རང་ཡིན་པ་ཡིན་ན་འབྲེལ་ཡོད་ཅིག་ཆགས་བསྡད་ཡོད་རེད་པ། བྱས་ཙང་དེ་ཚོ་གསུམ་གྱིས་གྲུབ་པའི་ཨ་ནི་ཚོགས་པ་དེ་ཨ་ནི་བོད་93ལས་འགུལ་ཚོགས་པ་ཆགས་བསྡད་ཀྱི་འདུག་ཨ་ནི་91ལོ་ལ་ཡ་ཨ་ནི་བཙོན་ཟུར་མང་པོ་ཞིག་མཉམ་པོ་འཛོམས་གནང་བྱས། ཨ་ནི་ད་ཁོ་རང་ཚོ་སྤྱིར་བཏང་བྱས་ན་བོད་ནང་ལོགས་ལ་ཡ་ཆབ་སྲིད་ལས་འགུལ་སྤེལ་བའི་རྐྱེན་གྱིས་བཙོན་ཁང་ལོ་མང་པོ་བཞུགས་བྱུང་བཞུགས་བྱས། དེ་ནང་བཞིན་དཀའ་སྡུག་མང་པོ་ཞིག་མྱངས་པ་རེད། ཡིན་པ་ནས་ད་བཙན་བྱོལ་སླེབས་བྱས་ཏེ་ཁོ་རང་ཚོ་ཆབ་སྲིད་ལས་འགུལ་དེ་མཚམས་མ་བཞག་པ་བྱས་མུ་མཐུད་ནས་ཁོ་རང་ཚོ་གཅིག་སྒྲིལ་ནུས་པ་སྤུངས་ཐུབ་པའི་ཐོག་ནས་ཨ་ནི་བཙན་བྱོལ་ལ་ཡར་སླེབས་བྱས། གལ་ཏེ་ང་ཚོའི་ངོས་ནས་ལས་འགུལ་སྤེལ་ཐུབ་པ་ན་ཡག་པོ་འདུག་དེའི་དགོངས་པའི་ཐོག་ནས་དགོངས་གཞི་ཡོད་པའི་ཐོག་ནས་ཁོ་རང་ཚོའི་གི་ཨ་ནི་ཚོགས་པ་བཙུགས་བཞག་པ་ཅིག་རེད། ད་ད་ལྟ་བར་དུ་ཨ་ནི་པ་སངས་རྒྱས་ལགས་གསུངས་པ་ནང་བཞིན་རེད། ལོ་25འགྲོ་གི་འདུག་ལོ་25ནང་ལོགས་ལ་ཡ་བོད་93ལས་འགུལ་ཚོགས་པའི་ངོས་ནས་ཨ་ནི་རྒྱལ་སྤྱིའི་སྟེང་ལ་ཡ་ཨ་ནི་ཆབ་སྲིད་བཙོན་པ་དང་ཐད་ཀར་འབྲེལ་བའི་ཡང་ན་བོད་ནང་ལོགས་ཀྱི་གནས་སྟངས་དང་འབྲེལ་བའི་ལས་འགུལ་རྣམ་པ་འདྲ་མིན་མང་པོ་ཞེ་པོ་ཅིག་སྤེལ་གནང་ཡོད་རེད། དེ་ནང་བཞིན་དམིགས་སུ་བཀར་ནས་ཨ་ནི་བོད་93ལས་འགུལ་ཚོགས་པས་ཨ་ནི་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་ཁོ་རང་ཚོ་ལ་ཡ་དམིགས་བསལ་དགོས་མཁོ་ག་རེ་འདུག་སྨན་བཅོས་ཐོག་ནས་ཡིན་པ་ཡིན་ནའི་རེད། ཨ་ནི་ལས་ཀའི་ཐོག་ལས་ཀ་གནང་ཡ་ཐོག་ལ་ཡིན་ནའི་རེད། ཨ་ནི་དེང་དུས་སློབ་སྦྱོང་ཐོག་ལ་ཡ་གློག་ཀླད་སྦྱང་ཡ་ཡིན་ནའི་རེད། སྐད་ཡིག་སྦྱང་ཡ་ཡིན་ནའི་རེད། གང་ལྟར་ག་འདྲས་བྱས་བྱས་ཨ་ནི་བཙོན་པ་ཚོ་བཙན་བྱོལ་ལུང་པ་ལ་ཡ་རང་དབང་ཡོད་པ་ཡིན་ནའི་ཁོ་རང་ཚོ་ལ་ད་འདི་ལས་ལྷག་ཅིག་ག་རེ་དགོས་འདུག་དཔལ་འབྱོར་ཐོག་ནས་རྒྱབ་རྟེན་ག་འདྲས་དགོས་འདུག་དེ་ཚེ་འདི་དགོངས་པ་བཞེས་ཡ་ཐོག་ལ་ཡ་ད་ལྟ་བར་དུ་ལོ་འདི་ག་ཙམ་མང་པོ་ནང་ལོགས་ལ་ཡ་ཕྱག་ལས་ངས་རབ་དང་རིམ་པ་ཤུགས་ཆེན་པོ་མང་པོ་ཞིག་གནང་ཡོད་རེད་བསམ་གི། ལགས། ད་ག་ནང་བཞིན་ད་93ལས་འགུལ་ཚོགས་པའི་གི་དམིགས་ཡུལ་ཆེ་ཤོས་ཅིག་ཡིན་ན་ཚོགས་མི་ཚང་མ་བོད་ནང་ལོགས་ལ་ཡ་བཙོན་ཁང་ནང་ལ་མྱངས་མྱོང་ཡོད་པའི་གི་མི་ཚོ་ཡིན་དུས་ཙམ་པ་སོ་སོ་རང་གི་ཉམས་མྱོང་ཐོག་ནས་ད་བོད་ནང་གི་བཙོན་པ་ཚོའི་གནས་སྟངས་དང་བཙོན་པའི་ནང་མི་ཚོའི་གནས་སྟངས་རྒྱལ་སྤྱིའི་ཐོག་ལ་ཡ་དྲིལ་བསྒྲགས་གནང་ཡ་དེ་འདྲའི་ཐོག་ལ་ཕྱག་ལས་མང་པོ་ཅིག་གནང་གི་འདུག་ཨ། ད་ད་ལྟ་ཚོགས་པ་ལ་སྐུ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། ད་བཙན་བྱོལ་གཞུང་ནས་ལ་ཡ་ཆབ་སྲིད་བཙོན་པ་ཚོ་ལ་ཡ་ལྟ་རྟོག་གི་ཆེད་དུ་ད་མང་པོ་ཅིག་ཨོ་སི་ཀྲེ་ལི་ཡ་ལུང་པའི་ནང་བཏང་གནང་ཡོད་རེད། བྱས་ཙང་ད་ཚོགས་པའི་ཚོགས་མི་དེ་ཚོ་ཁ་ཐོར་གྱི་དཀའ་ངལ་ཅིག་ཡོང་གི་ཡོད་ཟེར་བ། དཀའ་ངལ་དེ་ཚོ་ག་རེ་ག་རེ་ཡོང་གི་ཡོད་ན་དེ་རྣམ་རྒྱལ་སྒྲོལ་ལགས་འགྲེལ་བཤད་ཞིག་གནང་དང་། ཨ་ནི་པ་སངས་རྒྱས་ལགས་གསུངས་པ་ནང་བཞིན་རེད། ང་ཚོ་བོད་93ལས་འགུལ་ཚོགས་པའི་ནམ་རྒྱུན་ངས་ད་ག་རང་ཞུ་གི་ཡོད། ང་ཚོའི་གི་རྒྱུ་ནོར་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ཨ་ནི་བཙོན་པ་རེ་རེ་གི་འབྲེལ་ཆགས་རེ་རེ་གི་ཁོ་རང་ཚོའི་ལོ་རྒྱུས་དེ་ཆགས་བསྡད་ཀྱི་འདུག་རེད་བ། ད་ལྟ་བར་དུ་ང་ཚོའི་ལོ་རྒྱུས་འདི་བརྒྱུད་རིམ་ཐོག་ནས་ཨ་ནི་རྒྱལ་སྤྱིའི་སྟེང་ལ་ཡ་ཨ་ནི་ལས་འགུལ་འདྲ་མིན་ཅིག་སྤེལ་ཡོད་རེད། ད་སྤྱིར་བཏང་བྱས་པ་ཡིན་ན་ད་ཚོགས་མི་མང་པོ་ཞེ་པོ་ཅིག་ཨོ་སི་ཀྲོ་ལི་ཡ་ལ་ཕེབས་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ཡ་ད་བོད་93ལས་འགུལ་ཚོགས་པའི་ཚོགས་མི་ཚང་མ་ཨོ་སི་ཀྲོ་ལི་ཡ་འགྲོ་བསྡད་དུས་ད་ཚོགས་པ་ཕལ་ཆེར་ཨོ་སི་ཀྲོ་ལི་ཡ་ལ་སྤོས་ན་ཡག་ས་རེད་ཟེར་ཅིག་བྱས། ད་དེ་ནང་བཞིན་ཡང་ན་ཚོགས་པ་སྒོ་བརྒྱབ་ནའི་འགྲིག་ས་རེད་ལབ་མཁན་ད་གང་ལྟར་འདྲ་མིན་འདུག་སྟེ། ཡིན་པ་ཡིན་ནའི་ངའི་བསམ་པ་དེ་གནས་སྟངས་དེ་མ་འདྲ་ཞིག་མཐོང་གི་འདུག་སྤྱིར་བཏང་བྱས་པ་ན་ཕྱོགས་གཅིག་ནས་གཟིགས་པ་ཡིན་ན་ད་ལྟ་བར་དུ་ཚོགས་མི་ཚང་མ་ལོ་རྡ་རམ་ས་ལ་གཡས་གཡོན་དུ་བ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ད་ལྟ་གནས་སྟངས་དེ་སྔར་ལས་མ་འདྲ་བ་ཞིག་ད་ཨོ་སི་ཀྲོ་ལི་ཡ་ལུང་པ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་ངའི་བསམ་པ་ང་ཚོ་བོད་93ལས་འགུལ་ཚོགས་པ་དེ་རྒྱ་ཆེ་རུ་འགྲོ་གི་འདུག་བསམ་པའི་ངའི་ངོས་ནས་ལྟ་ཕྱོགས་དེ་འདྲ་རེ་བྱེད་ཡིན། སྔོན་མ་འདྲ་བོ་ཆ་བཞག་ན་ཨ་ནི་ཨོ་སི་ཀྲོ་ལི་ཡ་དུ་བ་ལ་ང་ཚོ་བོད་93ལས་འགུལ་ཚོགས་པའི་གི་ལས་འགུལ་དེ་འདྲ་དམིགས་བསལ་གང་ཡང་ཡོད་མ་རེད། ད་ད་ལྟ་རིམ་པས་བྱས་བྱས་ག་ལེ་ག་ལེ་ཁོ་རང་ཚོ་གནས་སྟངས་ཡར་རྒྱས་འགྲོ་དུས་ཏན་ཏན་ཁོ་རང་ཚོ་ངོས་ནས་ལས་འགུལ་སྤེལ་ཡའི་ཐོག་ལ་ཡ་ཨ་ནི་ཕྱག་ལས་ཏན་ཏན་གནང་གི་རེད་བསམ་གྱི། དེ་ནང་བཞིན་ཉེ་ཆར་ང་རང་ཚོའི་རྒྱུན་ལས་གཉིས་ད་ང་དང་ངའི་ལས་རོགས་ང་ཚོ་ཕར་ཨོ་སི་ཀྲོ་ལི་ཡ་ལ་བཅར་བ་རེད། ཚོགས་མི་ཕལ་ཆེར་ཆགས་ས་དེ་མེལ་བོན་དང་སིད་ནི་ཆགས་བསྡད་ཀྱི་འདུག་ཕ་གིར་ང་ཚོ་བཅར་བྱས་ཨ་ནི་ཚོགས་མི་གང་མང་ ཐུག་ཡས་འབད་བརྩོན་བྱེད། ཁོ་རང་ཚོ་མཉམ་པོ་ཚོགས་འདུ་ཚོགས། ང་ཚོ་བོད་93་ལས་འགུལ་ཚོགས་པའི་སྐབས་སུ་བབས་པའི་གནས་སྟངས་ག་འདྲ་ཆགས་བསྡད་འདུག་ཁོ་རང་ཚོ་ངོས་ནས་དགོངས་འཆར་གནང་ཡ་ག་རེ་ཡོད་པས། ཨ་ནི་དཀའ་ངལ་སྤྲད་པ་དེ་ཚོ་ལ་ཡ་གདོང་ལེན་ག་འདྲ་བྱེད་དགོས་རེད། ཁོ་རང་ཚོའི་དགོངས་འཆར་ཞུ་ཡའི་དོན་དག་ལ་ང་ཚོ་ཕ་གིར་བཅར་བ་རེད། བཅར་བའི་བརྒྱུད་རིམ་ནང་ལོགས་ལ་ངས་ག་རེ་ཚོར་བ་བྱུང་ཞུས་པ་ཡིན་ན། ཨ་ནི་ཕ་གིར་བཞུགས་མཁན་ཚོགས་མི་ཧ་ལམ་ཆ་ཚང་ཨ་ནི་བོད་93་ལས་འགུལ་ཚོགས་པ་དེ་གལ་ཆེན་པོ་བརྩི་གི་ཡོད་པ་དང་བཀའ་དྲིན་ཆེན་པོ་བརྩི་གི་ཡོད་པ་དང་། དེ་ནང་བཞིན་བོད་93་ལས་འགུལ་ཚོགས་པ་དེ་གནས་དགོས་ཡ་དེ་སྲ་བརྟན་གནས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་མཐོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ད་སྔོན་མ་ཁོ་རང་ཚོ་བཙན་བྱོལ་ལ་ཡ་རྒྱ་གར་ལ་བཞུགས་དུས་ཨ་ནི་ཚོགས་པ་དེའི་ངོས་ནས་གང་ཐུབ་ཐུབ་ཕྱག་ལས་གནང་གི་ཕྱག་རོགས་གནང་སོང་། ད་ད་ལྟ་སྐབས་སུ་བས་ཁོ་རང་ཚོ་དཔལ་འབྱོར་ཡར་རྒྱས་འགྲོ་དུས་ད་ཁོ་རང་ཚོ་ཕ་གིར་ཡོད་དུས་ཁོ་རང་ཚོའི་ངོས་ནས་གང་ཐུབ་ཐུབ་དཔལ་འབྱོར་ཐོག་ནས་ཨ་ནི་ང་རང་ཚོ་རྒྱབ་སྐྱོར་ནས་འབད་བརྩོན་བྱེད་ཀྱི་ཡིན་ཞེས་བྱས། ད་འདི་དང་འདི་འདྲ་བའི་གནས་སྟངས་དེ་ལ་གཅིག་གཟིགས་དུས་ཡང་ངའི་བསམ་པ་ཡར་རྒྱས་རྣམ་པ་ཞིག་མཐོང་ཡོང་གི་འདུག་རེད། ད་དེང་སང་གི་འཕྲུལ་ཆས་ཀྱི་ཡར་རྒྱས་ཀྱི་གནས་སྟངས་སོགས་མཐུན་རྐྱེན་མང་པོ་ཡོད་ཙང་ད་ཚོགས་མི་ཚང་མ་ས་ཆ་གཅིག་ནང་མཉམ་ཞུགས་ཀྱིས་དེ་འདྲ་ཡིན་གཅིག་མིན་གཅིག་གི་དགོས་ངེས་ཡོད་མ་རེད་བ། ལྷག་པར་དུ་ད་ད་ལྟ་རྣམ་རྒྱལ་སྒྲོལ་དཀར་ལགས་གོང་ལ་གསུངས་སོང་། ཁྱེད་རང་ཡིན་པ་ཡིན་ནའི་ཚོགས་པ་འདི་དང་འབྲེལ་བ་ཅིག་ཆགས་འགྲོ་གི་གསུངས་སོང་། འདི་གསུང་དུས་ཙམ་པ་ཕལ་ཆེར་ཡབ་ལྷ་རྒྱ་རི་ཁྲི་ཆེན་མཆོག་ཡིན་ནའི་59འི་རྗེས་ལ་ཡ་བཙོན་ཁང་ནང་ཚུད་གནང་བྱས་ལོ་20ཙམ་བཙོན་ཁང་ནང་བཞུགས་ར། ད་དེ་ཚོའི་གནས་སྟངས་ཡིན་ནའི་གསལ་པོ་ཅིག་ད་གསན་མྱོང་ཡོད་རེད་པ། ད་ཁྱེད་རང་འདྲ་པོ་ད་ཚོགས་པའི་ཚོགས་གཙོ་གསར་པ་གནང་དུས་ཙམ་པ་ཕལ་ཆེར་ལས་འགུལ་དེ་ཚོ་ཤུགས་ཆེན་པོ་མུ་མཐུད་ནས་འགྲོ་ཡ་དང་དེ་འདྲའི་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ཨ་ནི་ད་མུ་མཐུད་ནས་མ་འོངས་པ་གི་འཆར་གཞི་ག་རེ་ཡོད་མེད་བཀའ་འདྲི་ཞུ་ཡ་ཡིན། ཡིན་ནའི་ཨ་ལས་དེ་ཞལ་པར་བྱུང་གི་འདུག་དེ་ཅིག་ལེན་གྱི་ཡིན། ཞལ་པར་ཞིག་འདུག་བློ་བཟང་ཟླ་བ་ལགས་གསུང་རོགས་གནང་། བཀྲ་ཤིས་བདེ་ལེགས། VOA གི་ནང་ལོགས་ལ་དེ་རིང་ཨ་ནི་93གི་ལྷ་རྒྱ་རི་ཨ་ནི་རྣམ་རྒྱལ་སྒྲོལ་དཀར་ལགས་ནས་བཀྲ་ཤིས་བདེ་ལེགས་ཞུ་ཡས་ཀྱི་ཡིན། ཐུགས་རྗེ་ཆེ། དེ་དང་ཆབས་ཅིག་ལ། བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་93གི་ཨ་ནི་ཚོགས་པ་དེའི་གི་ནང་ལོགས་ལ་ཆབ་སྲིད་བཙོན་པ་བཙོན་ཟུར་ཨ་ནི་འབྲེལ་ཡོད་ཟེར་ནས་གསུམ་བསྡད་ཀྱི་འདུག་ཨ་ལ། ཨ་ནི་དེ་ཨ་ནི་ཏོག་ཙམ་ཅིག་ག་འདྲ་འདྲ་ཅིག་ཡིན་ན་ང་གསལ་པོ་ཅིག་ཆུ་ངས་མགོ་ཚོས་ཀྱི་མི་འདུག་ཨ་ནི་ད་ཅིག་གསལ་པོ་ཅིག་སླར་ཡང་ཅིག་ཞུ་རོགས་གནང་ཟེར་ཡིན། ཐུགས་རྗེ་ཆེ། དཔེར་ན། དཔེར་ན་སྔོན་མ་ཡིན་འདྲ་ཅིག་ཡིན་ན་ཨ་ནི་འདི་ཅིག་ཡོད་རེད། སྔོན་མ་བོད་ནས་གི་དེ་ཆབ་སྲིད་བཙོན་པ་མང་པོ་ཅིག་དེ་ཁ་ཤས་དཀའ་ངལ་འཕྲད་ནས་གི་གཞིས་ཆགས། འདུག་གསུང་རོགས་གནང་། རྣམ་རྒྱལ་སྒྲོལ་ལགས་གསན་སོང་བས་ད་ལྟ་དྲི་བ་འདི། ལགས་གོ་བྱུང་། ད་དེ་མང་པོ་ཅིག་གིས་ད་ད་ལྟ་བོད་93ལས་འགུལ་ཚོགས་པའི་སྐོར་ལ་མཁྱེན་མཁན་ཁོ་རང་ཚོས་ཀྱི་བཙོན་ཟུར་གཅིག་པུའི་གི་ཚོགས་པ་ཅིག་རེད་དགོངས་མཁན་འདུག་ཡིན་པ་ཡིན་ནའི་བོད་93ལས་འགུལ་ཚོགས་པ་ངས་སྔར་ཞུས་པ་ནང་བཞིན་རེད། ཨ་ནི་བཙོན་ཟུར་གཅིག་པུ་མ་ཡིན་པ། འབྲེལ་ཆགས་དང་འབྲེལ་ཡོད་ཅེས་བྱས་ཡོད་རེད་བ། ཨ་ནི་ང་ཚོ་རྒྱལ་སྤྱིའི་སྟེང་ལ་ཡང་གཟིགས་པ་ཡིན་ན། ཨ་ནི་འབྲེལ་ཆགས་ཞུ་དུས་ད་ཁོ་རང་ཚོ་Human Rights Defenders ཞུ་བྱས། ཨ་ནི་ཆབ་སྲིད་ལས་འགུལ་སྤེལ་མཁན་Human Rights Activist གསུང་གི་རེད་བ། བྱས་ཙང་ཁོ་རང་ཚོ་འདྲ་པོ་ཆ་བཞག་ན་ད་ང་ཚོའི་གནས་སྟངས་ཅིག་གཟིགས་ཡོང་དུས་ད་ཁོ་རང་ཚོས་ག་ཞུ་དགོས་རེད། ད་སོ་ནམ་ཞུས་པ་ནས་ད་འདིའི་རྐྱེན་པས་འཛིན་བཟུང་བྱེད། དེ་ཁོ་རང་ཚོར་འཛིན་བཟུང་བྱུང་ཡས་ཀྱི་གནས་སྟངས་ཆགས་པ་ཡིན་ན། ད་ཁོ་རང་ཚོ་ལོ་མང་པོ་ཞེ་པོ་ཅིག་བཙོན་ཁང་ནང་ཉར་ཡས་དང་དཀའ་སྡུག་བྱུང་ཡས་ཀྱི་གནས་ཚུལ་འདྲ་པོ་བྱུང་གི་ཡོད་རེད། བྱས་ཙང་ཁོ་རང་ཚོ་ཡིན་ནའི་བོད་93ལས་འགུལ་ཚོགས་པའི་ཡིན་གཅིག་ང་ཚོ་ཆབ་སྲིད་བཙོན་པ་མཉམ་པོ་ཁོ་རང་ཚོ་ཡང་དགོས་ཡས་དེ་གལ་ཆེན་པོ་ཆགས་ཀྱི་འདུག་ཅེས་བྱས་དགོངས་འཆར་སླེབས་པ་རེད། ཨ་ནི་འབྲེལ་ཡོད་འདྲ་པོ་ཞུས་པ་ཡིན་ན་ཨ་ནི་བཙོན་པའི་ནང་མི་ཆགས་བསྡད་ཀྱི་ཡོད་རེད། ཚང་མ་ལོ་ཡང་གསལ་པོ་ཞེ་པོ་ཅིག་མཁྱེན་གྱི་ཡོད་རེད། ཨ་ནི་ཁྱིམ་ཚང་ནང་ལོགས་ལ་ཡ་ཨ་ནི་ནང་མི་གཅིག་བཙོན་ཁང་ནང་འགྲོ་བ་ཡིན་ན་ཁོ་རང་ཚོ་ནང་མི་ཕྱི་ལོགས་ལ་ཡོད་མཁན་ཁོ་རང་ཚོ་ལ་དཀའ་སྡུག་ཞེ་པོ་མྱངས་ཀྱི་ཡོད་ཙང་ངའི་སེམས་པ་ད་ང་ཚོའི་གི་བོད་93ལས་འགུལ་ཚོགས་པའི་གི་གྲུབ་ཆ་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཞུ་བ་དེ་ངའི་བསམ་པ་དམིགས་བསལ་ཞེ་པོ་ཞིག་མཐོང་གི་འདུག་གལ་ཆེན་པོ་ཞེ་པོ་ཞིག་མཐོང་གི། རེད་རེད། ཨ་ནི་ངའི་དྲི་བ་དེ་ལ་ད་མ་འོངས་པའི་འཆར་གཞི་ཚོགས་གཙོ་གསར་པའི་ངོས་ནས། ལགས་འོང་། ད་ཅི་པ་སངས་སྐྱིད་ལགས་གསུངས་པ་ནང་བཞིན་རེད། ད་སྔར་བོད་93ལས་འགུལ་ཚོགས་པ་མ་བྱུང་བ་ཅིག་ད་ད་ལྟ་ད་ལོ་གསར་པ་འདྲ་པོ་ཆ་བཞག་ན་ཨ་ནི་བཙན་བྱོལ་ནང་ལ་སྐྱེས་བྱས་འཚར་ལོངས་བྱེད་མཁན་གྱི་ད་བུད་མེད་ཅིག་ཨ་ནི་བཙོན་ཟུར་གྱི་མི་རབས་གཉིས་པ་ཅིག་ཨ་ནི་ཚོགས་གཙོ་ལ་བདམས་པ་ཆགས་བསྡད་ཀྱི་འདུག་ང་རང་ངོས་ནས་ཞུས་པ་ན་ངས་སྔོན་མ་ཁ་ཤས་ཅིག་ཞུ་ཡས་བྱུང་། དངོས་གནས་སྤོབས་པ་སྐྱེ་ཡས་ཀྱི་གནས་སྟངས་ཆགས་བསྡད་ཀྱི་འདུག་འདི་ང་གང་ཟག་གཅིག་ལ་ཡ་ཐོབ་པ་ཅིག་མིན། ང་ཚོས་འདི་གཟིགས་པ་ཡིན་ན་ང་ཚོའི་གི་འཐབ་རྩོད་ནང་ལོགས་ལ་ཡ་འཐབ་རྩོད་འདི་རྒྱུན་ལྡན་གནས་དགོས་པ་གལ་ཆེན་པོ་ཆགས་འགྲོ་གི་འདུག་ཡིན་པ་ཡིན་ན་ད་ང་ཚོའི་གི་ད་ང་རང་འདྲ་པོ་ཆ་བཞག་ན་བཙོན་ཟུར་གཅིག་གི་མི་རབས་གཉིས་པ་ཆགས་བསྡད་དུས་ང་ཚོའི་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་དེ་མུ་མཐུད་དེ་གནས་ཡོད་ཅེས་བྱས་རྒྱུ་རྐྱེན་ཐོག་འགྲོ་གི་ཡོད་ཅེས་བྱས་འདི་ཨ་ནི་རྒྱ་གུང་ཁྲན་ཏང་ལ་ཡ་ད་ཞིག་གསལ་པོ་ཆགས་འགྲོ་གི་འདུག་བསམ་གྱི་འདུག་ང་རང་ངོས་ནས་ད་ག་ཞུ་དགོས་རེད། ད་མི་རབས་གསར་པ་ཅིག་བཙན་བྱོལ་ནང་ལ་སྐྱེས་བྱས་འཚར་ལོངས་བྱེད་མཁན་ཞིག་དེ་སླེབས་ཡོང་དུས་འདི་ངས་ཁེ་ཕན་ལ་ཡ་ད་ཡག་ཕྱོགས་ནས་བེད་སྤྱོད་བཏང་བྱས་གང་ཐུབ་ཐུབ་ང་རང་ཚོའི་ངོས་ནས་ལས་འགུལ་ ལས་འགུལ་གང་མང་སྤེལ་ཡས་ཀྱི་ངའི་ངོས་ནས་འཆར་གཞི་ཅིག་ཡོད། ད་དེང་དུས་ཀྱི་བརྒྱུད་རིམ་དྲ་རྒྱ་ཡིན་པ་ཡིན་ནའི་རེད། བརྙན་ཐུང་བཟོ་ཡ་ཡིན་ནའི་རེད། འདི་དང་འདྲ་བའི་ང་ཚོ་ལས་འགུལ་བཙོན་པ་བཙན་བྱོལ་ལ་མ་བཞུགས་པ་ཡིན་ནའི་ཁོ་རང་ཚོའི་གི་ད་བརྙན་ག་ཤོ་ལོ་རྒྱུས་དེ་ང་རང་ཚོ་མཉམ་པོ་ཡོད་དུས་འདི་བེད་སྤྱོད་བཏང་བྱས་འདི་བརྒྱུད་རིམ་ཐོག་ནས་ལས་འགུལ་གང་མང་སྤེལ་ཡ་གི་ང་ག་ཤོ་ད་ལྟ་ང་ཚོ་སྐབས་སུ་བབས་པའི་རྒྱུན་ལས་གསར་པ་ངོས་ནས་འཆར་གཞི་འདི་འདྲ་བ་སྤེལ་བཞིན་པ་ཅིག་ཡིན། ཐུགས་རྗེ་ཆེ། ཨ་ནི་རྣམ་རྒྱལ་སྒྲོལ་དཀར་ལགས་ནི་ཨ་ནི་སྤྱི་འཐུས་ལས་ཐོག་ཞིག་ཀྱང་རེད། ཨ་ནི་ད་རིང་ད་ང་ཚོའི་ལས་རིམ་འདིའི་ནང་ལ་ཡང་93ལས་འགུལ་ཚོགས་པའི་ཚོགས་གཙོའི་ངོས་ནས་བཀའ་མོལ་དེ་ཚོ་གནང་བ་དང་འགྲེལ་བཤད་དེ་ཚོ་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ལས་རིམ་གྱི་དུས་ཚོད་ད་ག་རྫོགས་སོང་། ཐུགས་རྗེ་གནང་། ཐུགས་རྗེ་ཆེ་པ་སངས་སྐྱིད་ལགས། ལགས་སོ། ང་ཚོའི་ཞལ་པར་གནང་མཁན་ཚོ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཞལ་པར་ལེན་མ་ཐུབ་དེ་ཚོ་ཡང་དགོངས་སེལ་ཞུ་གི་ཡིན། ཨ་ནི་ད་རིང་ལས་རིམ་ད་ག་མཚམས་བཞག་གི་ཡིན། གཟའ་ལྷག་པ་རྗེས་མའི་གི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་ལ་ཡ་ག་ཚོད་རེད། བོད་པ་ན་གཞོན་ཚོས་བོད་གནས་ཉམས་ཞིབ་ལ་ཡ་དོ་སྣང་དང་ཉམས་ཞིབ་བྱེད་ཕྱོགས་དང་དེ་བཞིན་ཉམས་ཞིབ་པ་སྐྱེད་སྲིང་བྱེད་ཕྱོགས་སོགས་ཀྱི་གནད་དོན་ཐོག་ལ་ཡ་གྲོས་གླེང་ཞུ་ཡ་ཡིན། བྱས་ཙང་ང་ཚོའི་གཟའ་འཁོར་རྗེས་མའི་གཟའ་ལྷག་པའི་བརྙན་འཕྲིན་ལས་རིམ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ད་རིང་གི་ལས་རིམ་འདི་ཚོ་གསན་པར་ཐུགས་རྗེ་ཆེ།